རྒྱལ་སྤྱིའི་གྲོས་ཚོགས་འཐུས་མི་ཡི་བོད་དོན་རྒྱབ་སྐྱོར་ཚོགས་པའི་གི་ཚོགས་ཆེན་ཐེངས་བརྒྱད་པའི་ཐོག་ལ་ཡ་ཉིན་གཉིས་པའི་ཐོག་ལ། ད་རེས་བོད་ནང་གི་ཁོར་ཡུག་གི་གནས་བབ་ཐོག་ལ་རེད། ལྷག་པར་དུ་ཨ་ནི་བོད་ཀྱི་ཁོར་ཡུག་འདི་འཛམ་བུ་གླིང་གི་གོ་ལའི་གནམ་གཤིས་འགྱུར་ལྡོག་དང་ཨ་ནི་གོ་ལའི་ཚ་དྲོད་ཀྱི་ཐོག་ལ་ཡ་གནད་འགག་ཆེ་ཆུང་སྐོར་ལ་གཏམ་བཤད་གནང་བའི་སྐབས་ལ་ཡ། ཐའེ་ཝན་གཞུང་འཛིན་ཚོགས་པའི་གྲོས་ཚོགས་ཀྱི་འཐུས་མི་ཧུན་སེན་ཞུ་མཁན་ཁོ་རང་གི་ངོས་ནས། བོད་འདི་ད་འཛམ་བུ་གླིང་གི་ལྷག་པར་དུ་ཨེ་ཤི་ཡ་དང་ཡུ་རོབ་ནང་ལོགས་ལ་ཡ་ཆུ་ཡི་ཐོན་ཁུངས་ཀྱི་ཆ་ནས་གནད་འགག་ཆེན་པོ་ཞིག་དང་འཁྱགས་རོམ་གྱི་ཆ་ནས་འདི་གས་འདི་སྲུང་སྐྱོབ་བྱེད་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཞིག་རེད་ཅེས་གསུངས་སོང་། Tibetan plateau is the roof of the world. Yeah. ལྷག་པར་དུ་བོད་ནང་ལོགས་ལ་ཡ་ཨ་ནི་བོད་མི་ཚོ་ལ་ཆབ་སྲིད་ཀྱི་ཐོག་ནས་རྒྱ་ནག་གཞུང་གིས་གནོན་ཤུགས་སྤྲད་ཀྱི་ཡོད་དུས། བོད་པའི་གི་འབོད་སྒྲ་དང་བོད་པའི་གི་བསམ་ཚུལ་འདི་གས་དེ་རྒྱལ་སྤྱིའི་སྡིངས་ཆ་ཁག་ལ་ཡ་ངེས་པར་དུ་སླེབས་ཐུབ་པ་བྱེད་དགོས་རེད་ཟེར་བྱས་ཁོ་རང་གིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བཅར་འདྲི་དང་ལེན་གནང་བྱས་གསུངས་བྱུང་། ཡང་ཚོགས་འདུ་གོ་སྒྲིག་གནང་མཁན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་ལ་ཡ་བཀའ་འདྲི་ཞུས་པའི་སྐབས་ལ་ཡ། གྲོས་ཚོགས་ཀྱི་ངོས་ནས་བཅའ་ཁྲིམས་ཀྱི་དོན་ཚན་གཞིར་བཟུང་བྱས་བྱས་ཨ་ནི་ད་ད་རེས་བརྗོད་གཞི་འདི་བོད་ཀྱི་ཁོར་ཡུག་གི་གནས་བབ་ཐོག་ལ་ཡ་གྲོས་བསྡུར་གནང་ཡ་དེ་གལ་ཆེན་པོ་གཟིགས་ཀྱི་ཡོད་གསུང་གི་འདུག་ཨ་ནི་དེ་དང་ཕྱོགས་མཚུངས་པའི་ཨ་ནི་ཅིག་མ་འོངས་པའི་ལས་དོན་དེ་གས་དེ་མུ་མཐུད་ནས་འདི་དང་དེ་མཚུངས་ཀྱི་ལག་བསྟར་གནང་གི་ཡིན་ཞེས་གསུང་གི་འདུག་དེ་ག་ནང་བཞིན་གྱི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཁོར་ཡུག་ཐོག་ལ་ད་རྒྱལ་སྤྱིའི་ནང་ནས་དོ་སྣང་ཆེན་པོ་གནང་དགོས་དེ་དུས་རྒྱུན་དུ་ནས་དེ་གསུངས་བསྡད་རེད་བ། དེ་ནི་དེ་རིང་ང་ཚོ་འདི་སྔ་དྲོའི་གི་ཚོགས་ཐེངས་དེའི་ཐོག་ལ་ཨ་ནི་ཁོར་ཡུག་གི་ཐོག་ལ་བཀའ་མོལ་གསུང་མཁན་དང་ཨ་ནི་དེའི་ཐོག་ལ་བགྲོ་གླེང་མང་པོ་བྱུང་སོང་། དེ་ད་ལྟ་འདི་བོད་ད་སྤྱི་ཡོངས་ཀྱི་འཛམ་གླིང་གི་ཁོར་ཡུག་གི་དཀའ་ངལ་ཤུགས་ཆེ་རུ་འགྲོ་འདུག་རེད། དེ་ནང་བཞིན་གྱི་ད་ང་ཚོ་ཨེ་ཤེ་ཡ་ནང་ལོགས་ལ་ད་བོད་ཀྱི་ཁོར་ཡུག་དེ་ད་ཁྱིམ་མཚེས་རྒྱལ་ཁབ་མང་པོ་ཅིག་དང་ཐད་ཀར་འབྲེལ་བ་ཆགས་ཏེ། ལྷག་པར་དུ་རྒྱ་ནག་རྒྱ་གར་ད་མི་འབོར་མང་ཤོས་ཀྱི་ལུང་པ་གཉིས་ཆགས་བསྡད་རེད་བ། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་གྱི་ཉེ་འདབས་སུ་ཆགས་པའི་ཝར་ཇི་ནི་ཡ་ཨར་ལིང་ཊོན་ནང་ལ་ཡ་ཡོད་པའི་ཤེ་ར་ཊོན་མགྲོན་ཁང་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ནོར་འཛིན་སྒྲོལ་མ་ལགས་དང་ལྷན་དུ་བཀྲ་ཤིས་དབང་ཕྱུག་གིས་སྙན་སྒྲོན་ཞུ་གི་ཡོད།